ད་གཤམ་ལ་ཡ། ད་དེང་དུས་ཀྱི་འཚོ་བའི་ཁྲོད་ལ་ཡ་སྙིང་རྗེ་ཟེར་ཡ་དེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་པ། གང་ལྟར་སྙིང་རྗེ་སྐྱེ་ཡ་ལ་བར་ཆད་ཆེན་པོ་ཡོད་པ། དེ་ཡང་བར་ཆད་ཆེན་པོ་བཞི་ཙམ་ཅིག་ཡོད་རེད། ཟེར་ཡ་དེའི་སྐོར་ངོ་སྤྲོད་ཅིག་ཞུ་ཡ་ཡིན། དེ་ག་རེ་རེད་ཟེར་ན་དེང་དུས་ཀྱི་འཚོ་བའི་གི་ནང་གི་ཁྱད་ཆོས་མང་པོ་ཅིག་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་སྙིང་རྗེ་དེ་ད་སྤྱི་ཚོགས་སྔོན་མ་དེ་ལས་ཅིག་དུས་རབས་སྔོན་མ་ལས་བས་སྐྱེ་དཀའ་ལས་ཁག་ག་རེ་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྙིང་རྗེ་རྦད་དེ་སྐྱེ་སྲིད་ཀྱི་མ་རེད་ཟེར་ལབ་དགོས་ཡོད་མ་རེད། ད་ཡིན་ན་ཡང་སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད། སྙིང་རྗེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་སྙིང་རྗེ་སྐྱེ་མི་སྲིད་པ་རེད་ཟེར་གྱི་ཡོད་མ་རེད། དེ་ལས་ལྡོག་སྟེ་སྙིང་རྗེ་ཟེར་ཡ་དེ་དེང་སང་བས་ཅིག་སྐྱེ་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཁོ་རིན་ཐང་ཆེ་རུ་འགྲོ་ཡ་ཅིག་དང་དགོས་མཁོ་ཆེ་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་ཚོའི་གི་དེང་སང་གི་དུས་ལ་ཡང་སྙིང་རྗེ་ལ་སྐྱེ་ཡ་ལ་ཡང་བར་ཆད་ག་རེ་ཡོད་པ་རེད་བ། ཅིག་མི་མཐུན་ཕྱོགས་ནས་བར་ཆད་ག་རེ་ཡོད་པ། མཐུན་ཕྱོགས་ནས་སྙིང་རྗེ་སྐྱེ་ཡག་གི་ད་གོ་སྐབས་ག་རེ་ཡོད་པ། དེ་གཉིས་ཀྱི་ཐོག་ནས་ཏོག་ཙམ་འགྲེལ་བཤད་རེ་ཞུས་པ་ཡིན་ན་བསམ་དྲན་སོང་། ད་དང་པོ་དེ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་ག་རེ་ཡོད་རེད་ཟེར་དེའི་སྐོར་ཞུ་ཡག་ཡིན། དང་པོ་དེ། ཨ་ནི་བར་ཆད་དང་པོ་དེ་ག་རེ་ཟེར་ན། ང་ཚོའི་གི་དབང་པོ་ལ་ཡང་ཁུར་ལྕི་དྲགས་པ་དང་། ཨ་ནི་ཉམ་ཐག་ལ་ཡང་སྙིང་རྗེ་སྐྱེ་བའི་གི་ཅིག་སྙིང་རྗེ་སྐྱེ་ཡ་ལ་ཅིག་ཐང་ཆད་པའི་རྣམ་པ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་དོན་དག་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ང་ཚོ་དང་པོ་ཅིག་དཔེར་ན་ང་ཚོའི་གི་དབང་པོ་ད་མིག་གི་དབང་པོ་ལ་སོགས་པ་རྣ་བའི་དབང་པོ་ལ་སོགས་པ་དེ་ཚོ་ལ་ཡང་ང་ཚོའི་གི་པའི་དེང་སང་གི་དུས་ཚོད་ལ་ཡང་ད་ཅིག་ལྗིད་ཁོག་རུ་མ་སོང་ནས་པའི་ཆེར་ཆེར་འགྲོ་གི་ཡོད་རེད། ལྗིད་ཁོག་ཆེ་རུ་ཆེ་རུ་ཕྱིན། ཨ་ནི་ད་ནང་བཞིན་མི་གཞན་དག་ལ་བསམ་ཤེས་བྱེད་ཡག་ལ་ཡང་པའི་ཐང་ཆད་ཡག་གི་དེ་འདྲ་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་སླེབས་པའི་རྒྱུ་མཚན་དེ་འདྲ་ཅིག་གནས་སྟངས་དེ་འདྲ་ཆགས་པའི་རྒྱུ་མཚན་དེ་རྒྱུ་མཚན་གཉིས་སུ་ཡོད་རེད། དང་པོ་དེ་ག་རེ་ཟེར་ན། ད་དེང་སང་ཆ་འཕྲིན་གྱི་དུས་རབས་ཆགས་བསྡད་ཡོད་རེད་བ། ཆ་འཕྲིན་ཨིན་ཕོར་མེ་ཤོན། ཨིན་ཕོར་མེ་ཤོན་དུས་རབས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨིན་ཕོར་མེ་ཤོན་ཆ་འཕྲིན་དེ་མང་དྲགས་ནས། ང་ཚོས་ཉི་མ་རྟག་པར་རེ་ཞིག་ཅིག་གསར་འགྱུར་དང་སྤྱི་ཚོགས་དྲ་ལམ་དེ་ཚོའི་བརྒྱུད་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དཀའ་ངལ་ག་རེ་ཡོང་གི་ཡོད་པ། དཔེར་ན་དམག་འཁྲུག་ས་ཆ་ག་ལ་དམག་འཁྲུག་ལངས་ཀྱི་ཡོད་པ། འབྱུང་བའི་འཇིགས་པ་ག་རེ་ཡོང་གི་ཡོད་པ། དྲང་བདེན་མ་ཡིན་པའི་གནས་ཚུལ་ག་རེ་ཡོང་གི་ཡོད་པ། དེ་ཚོ་ཚང་མ་ལ་དཔེ་ཆར་བབས་པ་ནང་བཞིན་བྱས་ནས་དཔེ་ཆ་འཕྲིན་དེ་ཚོ་ཨིན་ཕོར་མེ་ཤོན་ཆར་བབས་པ་ནང་བཞིན་བྱས་ནས་དཔེ་སླེབས་ཡོང་གི་ཡོད་རེད་པ། དེ་ཡང་ཁོ་གནས་ཚུལ་ཆ་ཚང་ཅིག་ཡོང་གི་ཡོད་མ་རེད། ད་གནས་ཚུལ་ཁ་འཐོར་བསྡད་ཀྱོག་མང་པོ་ཞེ་པོ་ཅིག་གནས་ཚུལ་ཐོར་བུ་བ་མང་པོ་ཅིག་ང་ཚོས་ཉི་མ་རྟག་པར་མཐོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་གི་ཅིག་འཛམ་བུ་གླིང་གི་པའི་ས་ཆ་འདྲ་མི་འདྲ་ལ་སྡུག་བསྔལ་དང་དཀའ་ངལ་བྱུང་བའི་གནས་ཚུལ་དེ་ཚོ་ང་ཚོ་ལ་ཡང་ནས་ཡང་དུ་སླེབས་ཡོང་དུས་ཙང་ནས་ང་ཚོའི་གི་ཀླད་པ་འབྱོར་བ། ཀླད་པ་དེ་ལ་ཡང་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་དེ་འདྲའི་གི་ཁོ་རང་ག་རེ་ཞུ་བའི་ནུས་པ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ད་ཁོ་ལ་སྡུག་བསྔལ་གི་ག་རེ་ཞུ་བའི་ཅིག་སྡུག་བསྔལ་གྱི་སྐོར་མང་པོ་ཅིག་ཆ་མང་པོ་ཅིག་བསྐུར་ཡོང་དུས་ཙང་ནས་ལམ་སང་ཀླད་པ་དེ་ཁོ་ག་རེ་ཞུ་བའི་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཅིག་ཡོད་པ་དེ་སྒོ་ཕྱེ་ཡོང་འདུག་བ། ད་ཉེན་ཁ་འདུག་བསམ་བསམ་རོ་ཅིག་རྟགས་ཅིག་སླེབས་ཡོང་དུས་ཁོས་སྒོ་ཕྱེ་ཡོང་འདུག་བ། སྒོ་ཕྱེ་ཡོང་དུས་ཙང་དང་པོ་ད་ང་རང་ཚོ་གནས་ཚུལ་དེ་ཚོ་མཐོང་དུས་ཙང་ཧང་སང་སང་རོ་ཅིག་ཨོ་ད་སྡུག་པོ་དེ་འདྲ་བྱུང་འདུག་བ་བསམ་བསམ་རོ་དེ་འདྲ་གི་བསམ་ཤེས་རོ་ཅིག་བྱེད་ཐུབ་པ་ཡོང་གི་རེད་དེ། རིམ་པས་བཞིན་དུ་ང་ཚོའི་གི་བློ་དེ་བྲེགས་ནས་སོང་བ་ན་བློ་དེ་སྦྲིད་ནས་སྦྲིད་པའི་བཟོ་འདྲ་ཆགས་ནས་ཨ་ནི་དོ་སྣང་མི་བྱེད་མཁན་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད། ཅིག་བསམ་ཤེས་བྱེད་ཡག་ལ་ཡང་ཐང་ཆད་པའི་གི་དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ལ་ཡང་ལྷུང་འགྲོ་གི་ཡོད་རེད། གནས་ཚུལ་མང་དག་ཆོད་བྱས་ན། དེ་ནས་སྒང་ག་ལོག་ལ་ཡང་བསམ་ཤེས་བྱེད་དགོས་བྱུང་ན་བསམ་ཤེས་ཅིག་བྱེད་རྒྱུ་མ་འདང་བའི་བཟོ་འདྲ་བ། བསམ་ཤེས་བྱེད་ཡག་གི་མ་འདང་བ་དང་ཐང་ཆད་པའི་གི་རྣམ་པ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་གི་ང་ཚོའི་གི་སེམས། ང་ཚོའི་གི་ཀླད་པ་འདི་ལ་ཡ་ཉི་མ་རེ་རེ་ལ་ཡ་ཅིག་གནས་ཚུལ་ག་ཚོད་ཙམ་ཅིག་ལེན་ཐུབ་ཀྱི་ཡོད་པ་རེད་བ། བདེ་སྡུག་གི་ཚོར་བ་ག་ཚོད་ཙམ་ཅིག་ལེན་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཁོ་ཚད་ཅིག་ཡོད་རེད་བ། ཚད་ཅིག་ཡོད་རེད་མ་གཏོགས་པའི་འཛམ་བུ་གླིང་ཡོངས་རྫོགས་པའི་དཀའ་སྡུག་ཚང་མ་ལོ་འདི་ང་ཚོས་ལེན་ཐུབ་ཀྱི་མ་རེད་བ། ཀླད་པའི་ནང་ལ་ཤོང་གི་མ་རེད་བ། དེ་འདྲ་ཡིན་དུས་ད་ཡིན་ན་ད་ལྟ་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་ཀླད་པའི་ནང་ལ་མ་ཤོང་བ་བྱས། ཀླད་པས་བཟོད་མ་ཐུབ་པ་བྱས་བྱས། དེ་ནི་ག་ལེ་ག་ལེ་ཁོ་ག་ལེ་ག་ལེ་ཀླད་པ་ཁོ་རང་ཁོ་རང་གི་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་སྒོ་ཕྱེ་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ང་ཚོ་ཚོར་བ་མེད་བསྡད་མཁན་རེ་ཆགས་ཡོང་འདུག་བ། གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། བར་ཐག་ཡོད་པའི་ཚོར་སྣང་། བར་ཐག་ཡོད་པའི་ཚོར་སྣང་ཟེར་དུས་ཙང་ག་རེ་ཟེར་བ་ཟེར་ན། ང་ཚོའི་གི་ཅིག་འཛམ་བུ་གླིང་གི་གནས་སྟངས་དང་ཅིག་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ལོ་དངོས་སུ་མཐོང་གི་ཡོད་མ་རེད་བ། ཅིག་ད་ལྟ་དེ་ཁ་པར་རེད། ད་ནི་ཅིག་ཀམ་པུ་ཊར་རེད། གློག་ཀླད་རེད། དེ་འདྲས་བརྒྱུད་བྱས་དེ་འདྲས་ཀྱི་བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་རེད་པ། བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་ཀྱི་གནས་ཚུལ་དེ་དང་ང་ཚོའི་བར་དུ་ལ་ཡ་ཁོ་བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ལ། ང་ཚོ་དང་སྡུག་བསྔལ་མྱོང་མཁན་དེའི་བར་དུ་ལ་དངོས་སུ་འབྲེལ་བ་ཡོད་མ་རེད་པ། ལག་པས་བསྙབས་ན་བསྙབ་ཡག་ཡོད་མ་རེད་པ། ད་དེ་འདྲའི་གི་བར་ཐག་ཅིག་ཡོད་པ་དེ་གིས་སྙིང་རྗེའི་བསམ་པ་དེ་ཨ་ནི་ཅིག་དོན་སྤྱི་བློ་ལ་འཆར་བ་ཙམ་འམ། ཡང་ན་ཅིག་དུས་ཡུན་ཐུང་ཐུང་ཅིག་ལ་ཨོ་ད་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་རོ་ཅིག་དེ་འདྲས་ཀྱི་ཚོར་བ་སྐྱེ་ཡག་ཅིག་མ་གཏོགས་པའི་གི་རྒྱུན་མཐུད་ནས་དེ་ལ་དོ་སྣང་བྱེད་ཡག་ཅིག་དང་། ཨ་ནི་ལག་ལེན་དངོས་ལ་ཡ་ག་རེ་ཞུ་བའི་ཅིག་ཕན་ཐོགས་སྒྲུབ་ཡག་རོ་དེ་འདྲས་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དེང་སང་ཁོ་ཁ་པར་དེ་ཚོའི་ནང་གནས་ཚུལ་མང་པོ་སླེབས་ཡོང་དུས་ཙང་ནས་གནས་ཚུལ་བྱུང་རིམ་བཞིན་པའི་འདི་འདྲས་འདི་འདྲས་ཞིག་ཡར་བཏང་ཤེས་དགོས་རེད། མཛུབ་གུས། སྡུག་ཅག་ཞིག་འདུག་ན་སྡུག་ག་བསམ་བསམ་ཡར་བཏང་ཡང་དེ་གཞན་དག་ཞིག་བལྟས་ནས་འགྲོ་བསྡད་འདུག་ག་དེ་འདྲས་བྱས་ཡོང་དུས་ཙང་ནས་ཁོ་ཅིག་ག་རེ་ཞུ་རེད། དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་རོ་ཅིག་གི་ག་རེ་སོ་སོ་ལ་ཡ་ཆ་སྤྲད་པའི་བཟོ་འདྲ་ཅིག་མ་གཏོགས་པའི་གི་དེ་ལ་ཡ་ཞེ་པོ་ཅིག་གི་དོ་སྣང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། ད་དེ་ང་རང་ཚོ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་དང་པོ་དེ་དེ་རེད། བར་ཆད་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྒེར་སེམས་རིང་ལུགས་དང་། ཨ་ནི་སྒེར་སེམས་རིང་ལུགས་ཀྱི་གནོན་ཤུགས་འདྲ་པོ་ཅིག་ཡོད་རེད་ཟེར་དེ་ཡིན་པ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། མི་སྒེར་གྱི་གྲུབ་འབྲས་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ག་ནང་བཞིན་མི་གཞན་དག་དང་མཉམ་དུ་འགྲན་བསྡུར་བྱེད་ཡག་དེ་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་ག་ནང་བཞིན་ལས་ཕྱོད་ཆེ་ཆུང་ཟེར་བ་རེད། ལས་ཀ་ས་ཆོད་ལས་ཕྱོད་ཆེ་ཆུང་ཟེར་ཡག་ཅིག་མི་གཅིག་གི་བྱ་བ་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་སྒྲུབ་ཐུབ་པ་བྱུང་བ་ཡིན་པས་ན་ཞེ་པོ་ཅིག་ཡག་པོ་བརྩི་ཡག་ཅིག་དེ་འདྲ་ཅིག་གང་ལྟར་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོ་ལ་ཡ་ཅིག་ང་ཆེ་ང་བཙན་ཟེར་ཡག་རེད་པ་དང་། དྲག་རྒྱལ་ཞན་ཕམ། ཡར་དྲག་ག་དེ་རྒྱལ་ཁ་ཐོབ། ཨ་ནི་མར་ཞན་པ་དེ་འཇོན་ཐང་ཞེ་དྲག་མེད་པ་དེ་མར་ཕམ་འགྲོ་ཡ་ཅིག་དང་། འཇོན་ཐང་ཆེན་པོ་ཡོད་པ་དེ་ཡར་རྒྱལ་འགྲོ་གི་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་བསམ་བློ་དེ་ང་ཚོ་སྐྱེ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ག་རེ་ཟེར་ན་སྤྱི་ཚོགས་ཁོ་རང་སྒེར་གྱི་གྲུབ་འབྲས་སྟོན་ཡག་དང་འགྲན་བསྡུར་བྱེད་ཡག་དང་། ལས་ཀ་ལས་ཕྱོད་ཆེ་བ། མི་གཅིག་གིས་མི་གཉིས་ཀྱིས་ལས་ཀ་བྱས་པ་ཡིན་ན་གཅིག་དེ་ལས་ཀ་དུས་ཡུན་ཐུང་ཐུང་ནང་ལོགས་ལ་ཡ་ལས་ཀ་བྱེད་ཐུབ་པ་བྱུང་ཡོད་མེད་ན་དེ་ལ་བསྔགས་བརྗོད་བྱེད་ཡག་གཞན་དག་དེ་ལ་ཡ་ཁོ་ལས་དོན་ཡག་པོ་སྒྲུབ་མ་སོང་ཟེར་བྱས་ཁོ་མར་གཤེ་གཤེ་བཏང་ཡག་རུ་བྱུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་ག་རེ་ཡོང་བསྡད་ཡོད་རེད་ཟེར་ན། མི་གཞན་དག་ཐམས་ཅད་དེ་སོ་སོ་ལ་ཡང་སོ་སོའི་གི་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་སོ་སོ་ལ་འགྲན་ཟླ་བྱེད་མཁན་འདྲ་པོ་ཅིག་ཡིན་བསམ་བསམ་རོ། དེ་འདྲའི་ཅིག་ལ་ཡང་མཐོང་གི་ཡོད་རེད་མ་གཏོགས་པའི་ང་ཚོ་ཚང་མ་ལ་ཅིག་ག་རེ་ཞུ་རེད། ཐུན་མོང་གི་རང་བཞིན་གཅིག་པ་ཡིན་བསམ་བསམ་རོ་ཅིག་དེ་འདྲ་ཅིག་ལ་ལྟ་གི་ཡོད་མ་རེད་པ། དེ་ཙམ་དུ་མ་ཟད་པའི་མཚམས་མཚམས་ཅིག་གཉོམ་ཆུང་ལ་སྙིང་རྗེ་བྱེད་ཡག་དེ་སོ་སོ་ལ་ཡང་སྟོབས་ཤུགས་མེད་པ་མཚོན་བྱེད་འདྲ་པོ་ཅིག་དང་། ཡང་ན་དུས་ཚོད་ཆུད་ཟོས་སུ་གཏོང་གི་འདུག་བསམ་བསམ་རོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་མཁན་ཡོང་བསྡད་འདུག་ག་ད་ནང་བཞིན་གྱི་དེང་སང་གི་ཅིག་འཚོ་བའི་གི་གོམ་འགྲོས་དེ་མགྱོགས་པོ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་ནའི་ཅིག་མི་ཁོམ་མི་སྐྱོ་ནས་བསྡད་བསྡད་ཡག་ཅིག་ག་དུས་ཡིན་ནའི་ཁོམ་གི་མི་འདུག་ག་དུས་ཡིན་ནའི་ལྕོགས་གི་མི་འདུག་ཟེར་ཡག་རེད་པ་ཅིག་གི་དེ་འདྲའི་ཅིག་གི་ངང་ལ་ཡ་བསྡད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ཨ། ད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་དོ་སྣང་བྱེད་ས་ཚང་མ་ལ་སོ་སོའི་གི་འཚོ་བ་སྐྱེལ་སྟངས་ཅིག་ཁང་པ་ལ་ཁང་གླ་སྤྲོད་ཡག་ཆུ་ལ་ཆུ་རིན་སྤྲོད་ཡག་གློག་ལ་གློག་རིན་སྤྲོད་ཡག་ཨ་ནི་ཅིག་སོ་སོའི་སྤུ་གུ་ལ་ཡ་སློབ་གསོ་གཏོང་ཡག་དེ་འདྲའི་ཅིག་ལ་ཡ་པའི་དུས་ཚོད་འགོར་བའི་ཆ་ཚང་ལ་དེ་ལ་རྫོགས་པ་བྱས། གང་ལྟར་དོ་སྣང་བྱེད་ས་དེ་སོ་སོ་གཅིག་པུའི་གི་གནས་སྟངས་མ་གཏོགས་གཞན་དག་ལ་ཅིག་དོ་སྣང་བྱེད་ཐུབ་ཡོད་མ་རེད། ངས་ཅིག་སོ་སོའི་གི་དཀའ་ངལ་ཁོ་རང་སེལ་ཐུབ་ཀྱི་མི་འདུག་མི་གཞན་དག་ལ་དོ་སྣང་བྱེད་རྒྱུ་ཕ་སེ་སུ་སེ་རེད་ཟེར་ཨ་རོ། དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ནང་ལོགས་ལ་ཡང་ལྷུང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་གནས་སྟངས་ནང་ལོགས་ལ་ཡ་མི་གཞན་དག་ལ་ཡ་ཅིག་བརྩེ་བ་སྦྱིན་ཡག་གི་གོ་སྐབས་ཁོ་རང་རག་ཡོད་མ་རེད། དེའི་སྒང་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་ཡག་དེ་ད་ཕལ་ཆེར་ཅིག་ལག་ཇུ་རི་འདྲ་པོ་ཅིག་བསམ་པར་རྒྱས་སྤྲོས་བྱེད་ཡག་འདྲ་པོ་ཅིག་མ་གཏོགས་ཅིག་གི་སྤྱིར་བཏང་མི་འདྲ་པོ་ཅིག་གིས་སྒྲུབ་ཐུབ་ཡག་མེད་བསྡད་པ་ཅིག་ག་རེ་ཟེར་ན་ད་མི་མང་པོ་ཞེ་པོ་ཅིག་ད་སྔོན་མ་གི་མི་ཡིན་ན་ཐུག་གི་དུས་ཚོད་མང་པོ་ཞེ་པོ་ཅིག་འདུག་ག་དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་འདུག་ག་ད་ཡིན་ན་དེང་སང་མི་ཚང་མ་ལ་ལས་ཀ་བྱས་ནས་པའི་ཉིན་མཚན་མེད་ད་ག་རེ་ཟེར་ད་མཚན་གཅིག་གཉིས་ཅིག་ཉལ་གྱི་ཡོད་རེད་མ་གཏོགས་གཞན་པའི་ཅིག་ཉི་མ་ཉིན་གང་པའི་བྲེལ་བྲེལ་འཚུབ་འཚུབ་རེ་ཅིག་གི་ནང་ལོགས་ལ་པའི་ཁོ་དུས་ཚོད་ཁོ་རྫོགས་འགྲོ་གི་འདུག་བ། དེ་འདྲའི་འདིའི་བར་དུ་དེ་ལ་ཡང་མི་གཞན་དག་ལ་བསམ་བློ་གཏོང་བའི་གོ་སྐབས་ཞེ་དྲག་མེད་དེ་ངེས་རེད། སོ་སོའི་གི་གནས་ཚུལ་རྐྱང་རྐྱང་པས་ཐག་མ་ཆོད་ནས་དེ་རྐྱང་རྐྱང་པས་དཀའ་ངལ་སེལ་མ་ཐུབ་པ་བྱས་བྱས་བསྡད་བསྡད་ཡག་རེད་པ་ཅིག་དེ་ནས་ད་དེའི་དཀྱིལ་དུ་བ་ཅིག་སྙིང་རྗེ་སྒོམ་དགོས་རེད་ལབ་དུས། ད་དེ་ད་ལག་ཇུ་རི་ཞེ་པོ་ཅིག་རེད། ཁྱེད་རང་ཚོ་ཅིག་སྐྱིད་པོ་ཅིག་ཕྱུག་པོ་དང་ཅིག་སྐྱིད་པོ་ཡོད་པ་དེ་ཚོའི་གི་བྱེད་ཡག་ཅིག་རེད་མ་གཏོགས། ང་ཚོ་དེ་མི་ཕལ་པས་བྱེད་ཡག་ཅིག་མ་རེད་བསམ་བསམ་རོ། དེ་འདྲ་ཅིག་བསམ་བློ་ཅིག་ཡོང་བསྡད་འདུག་བ། དེ་གཅིག་རེད། ད་དེ་ནས་གསུམ་པ་དེ་མཛེས་དཔྱོད་རིང་ལུགས་དང་སེམས་ཚོར་ཚོང་ཟོག་ཏུ་འགྱུར་བ་ཟེར་དེ་ཡིན་པ་རེད། མཛེས་དཔྱོད་རིང་ལུགས་ཟེར་སྦྱོར་བ་ད་དེང་སང་ཁོ་རང་ཅ་ལག་བཙོང་ནས་མཛེས་དཔྱོད་རིང་ལུགས་ཟེར་ཞིག་དར་བསྡད་འདུག་བ། མཛེས་དཔྱོད་རིང་ལུགས་དེ་གིས་ཨ་ནི་ང་ཚོ་ལ་ཡང་དཀའ་ངལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཅིག་སོ་སོའི་གི་འདོད་པ་དང་སོ་སོའི་གི་ཚོར་བ་ག་རེ་ཡོད་པ་དེ་ལ་ཡང་ཡང་ནས་ཡང་དུ་དཔེ་དོ་སྣང་བྱེད་བཅུག་གི་འདུག་དཔེར་ན་ཁྱབ་བསྒྲགས་ཅིག་བལྟས་པའི་དཔེར་ན་ང་རང་ཚོའི་ཁ་པར་ནང་ལོགས་ལ་ཁྱབ་བསྒྲགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ནང་བཞིན་ཕྱི་ལོགས་ལ་མོ་ཊ་དང་མོ་ཊའི་ནང་བསྡད་འགྲོ་བའི་སྐབས་ལ་ཡང་ཁྱབ་བསྒྲགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་འདི་གིས་ང་རང་ཚོ་ཅིག་འདོད་པ་ཆེ་རུ་གཏོང་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འདི་ཚོ་ཚང་མ་འདི་ཡང་ཁྱོད་ལ་ཐོབ་ཡོད་པ་རེད། འདི་ཡང་ཁྱོད་ལ་ཐོབ་ཡོད་པ་རེད། ད་ཁྱེད་ལ་འདི་མེད་ན་མེད་ཐབས་མེད་པ་རེད་ཟེར་ཡག་འདྲ་པོ་ཅིག་ཅ་ལག་གང་ག་ལོག་འདི་ཡང་ཁྱོད་ལ་ཐོབ་ཡོད་པ་ཅིག་འདི་ཡང་ཁྱེད་ལ་མེད་ཐབས་མེད་པ་ཅིག་རེད་ཟེར་ཡག་འདྲ་པོ། ད་དེ་འདྲ་ཅིག་གི་ཁོ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་འདོད་པ་ཆེ་རུ་འགྲོ་ཡག་ཅིག་དང་ཅིག་སོ་སོའི་གི་ཚོར་བ་ཟེར་བ་རེད། ང་འདི་ལ་དགའ་གི་འདུག་ང་ཕི་ལ་དགའ་གི་འདུག་ཟེར་ཡག་ཅིག་ཡོད་རེད་བ། ད་དེ་གི་ཚོར་བ་དེ་ཤུགས་ཆེ་རུ་གཏོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སོ་སོའི་གི་དོ་སྣང་བྱེད་ས་དེ་མུ་མཐུད་ནས་ཅིག་སོ་སོའི་གི་འདོད་པ་ག་རེ་ཡོད་པ་དེ་ལ་དོ་སྣང་བྱེད་ཡག་མ་གཏོགས་མི་ལ་མི་གཞན་དག་ལ་དོ་སྣང་བྱེད་ཡག་དེ་ཉུང་རུ་འགྲོ་ཡག་རུ་ཅིག་ཡོང་གི་འདུག་བ། དེ་ནས་ད་ནང་བཞིན་གྱི་ད་དེང་སང་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ལོགས་ལ་ཡ་ཅིག་བརྒྱུད་སྐུར་བྱེད་ཡག་ཟེར་ཡག་འདྲ་པོ་དང་། ད་ནང་བཞིན་ངས་འདི་འདྲ་ཅིག་པའི་ག་རེ་ཟེར་ད་གློག་བརྙན་འདི་འདྲ་བཟོས། དེའི་འོག་ལ་ཡ་ཨ་ནི་དེ་བྱེད་སབ་སི་ཀ་རའིབ་བྱེད་རོགས་གྱིས་ཟེར་ཡག་འདྲ་པོ། ད་ནང་བཞིན་གྱི་ག་རེ་ཟེར་ད་དེ་ལ་ཡ་ལག་པས་ཅིག་མནན་རོགས་གྱིས་ཟེར་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ག་དེ་ལ་ཡ་བསྔགས་བརྗོད་ཅིག་བྱེད་རོགས་གྱིས་ཟེར་ཡག་འདྲ་པོ། ད་དེ་གི་ཡང་ག་རེ་ཡོང་བསྡད་ཡོད་རེད་ཟེར་ན། གཞན་ལ་ཡང་དོ་ཁུར་ཟབ་མོ་བྱེད་ཡག་གི་དེ་འདྲས་ཀྱི་ཅིག་མི་གཞན་དག་ལ་དོ་སྣང་དོ་ཁུར་ཟབ་མོ་བྱེད་ཡག་ཅིག་ཡོད་རེད་བ། དེ་མ་བྱས་པ་བྱས། ཨ་ནི་དེ་ག་ཅིག་དོ་ཁུར་བྱེད་ཡག་དེ་ལས་སླ་པོ་ཞེ་པོ་ཆགས་བྱས། དཔེར་ན་བརྒྱུད་སྐུར་བྱེད་ཐེངས་གཅིག་གིས་དཔེར་ན་མི་གཅིག་གིས་ད་ཡུ་ཊུབ་ནང་ལོགས་ལ་ཡང་དེ་འདྲས་ཀྱི་གློག་བརྙན་རེ་བཟོས་ཡོད་པ་ཡིན་ན། ད་དེ་ང་ཚོས་བརྒྱུད་སྐུར་བྱས་པ་ཡིན་ན། ད་དེ་གིས་ངས་བྱ་བ་བཟང་པོ་ཞེ་པོ་ཅིག་བསྒྲུབས་ཚར་ཡོད་བསམ་བསམ་པ་དེ་འདྲས་ཅིག་གི་འཁྲུལ་སྣང་སྐྱེ་ཡོང་འདུག་བ། ཕར་ཕྱོགས་དེ་གི་གློག་དེ་ག་རེ་ཟེར་དེ་བི་ཌི་ཡོ་བཟོ་མཁན་གློག་བརྙན་བཟོ་མཁན་དེ་གིས་ད་འདི་གི་བརྒྱུད་སྐུར་ཅིག་བྱེད་རོགས་གྱིས། འདི་བརྒྱུད་སྐུར་ཅིག་བྱེད་རོགས་གྱིས་རེད་བ། བརྒྱུད་སྐུར་ཅིག་བྱས་པ་ཡིན་ན་ད་དེ་གིས་ང་ལ་ཞེ་པོ་ཅིག་ཕན་ཐོགས་ཡོད་ཟེར་བ་ཅིག་བཤད་ཡོང་དུས་ཙང་ནས་སོ་སོ་ཡིན་ན་དེ་བརྒྱུད་སྐུར་བྱས་པ་ཡིན་ན་ལས་ཀ་དཔེ་བཟང་པོ་ཞེ་པོ་ཅིག་བསྒྲུབས་ཡོད་བསམ་བསམ་པ་ཅིག་དེ་འདྲ་ཅིག་འཁྲུལ་སྣང་ཞིག་སྐྱེ་ཡོང་གི་འདུག་བ། དེ་ལ་བརྟེན་བྱས་ནས་ལག་ལེན་དངོས་ལ་ཡང་གཞན་ཕན་སྒྲུབ་ཡག་གི་འདུན་པ་ཆུང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་བརྟེན་བྱས་ནས་སྙིང་རྗེ་ཟེར་ཡག་དེ་སླ་པོ་ཞེ་པོ་ཅིག་ཆགས། ད་ནང་བཞིན་སྙིང་རྗེ་ཟེར་ཡག་དེ་ཚོང་ཟོག་བཟོ་འདྲ་ཆགས་བྱས། ད་དངོས་གནས་བྱས་པ་ཡིན་ན་བརྒྱུད་སྐུར་བྱེད་ཡག་ཟེར་ཡག་དེ་དངོས་གནས་དྲང་གནས་ཀྱི་ད་ལག་ལེན་དངོས་ལ་གཞན་ཕན་སྒྲུབ་ཡག་རེད་ད་མ་རེད་བ། དེ་ཁོ་མཛུབ་གུ་འགུལ་ཙམ་བྱེད་ཡག་ཅིག་རེད་བ། མཛུབ་གུ་འགུལ་ཙམ་བྱེད་ཡག་ཅིག་ལ་ཡང་གཞན་ཕན་སྒྲུབ་པ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ད་ང་ཚོས་གཞན་ཕན་སྒྲུབ་ཡག་དེ་ཅིག་སླ་རུ་སླ་རུ། ཁོ་རང་ཞེ་དྲག་གི་ཅིག་ག་རེ་ཟེར་རིན་ཐང་ཞེ་དྲག་མེད་བསྡད་མཁན། ཁོ་གཏིང་ཟབ་མོ་ཞེ་དྲག་མེད་བསྡད་མཁན། ད་ཚོང་ཟོག་བཟོ་འདྲ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་རེད། ད་དེ་ནས་བཞི་པ་དེ་མཐའ་མ་དེ་ང་རང་ཚོའི་སྙིང་རྗེ་སྒོམ་ཡག་ལ་ཡ་ད་དེང་སང་བར་ཆད་རིགས་གཅིག་ག་རེ་ཡོད་ཟེར་ན། ཉམ་ཆུང་ཕྱིར་འབུད་དང་བཟང་ཕྱོགས་ཀྱི་ནུས་པ་ལ་མངོན་ཞེན་སྐྱེ་བ་ཟེར་དེ་ཡིན་པ་རེད། ད་དེ་ག་རེ་རེད་ཟེར་ལབ་ཡིན་ན། དེང་སང་གི་དེང་དུས་ཀྱི་རིག་གནས་ཀྱི་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ། པོ་སི་ཊིབ་ཟེར་ཡག་ཅིག་ཡོད་རེད་པ། པོ་སི་ཊིབ་ཨེ་ཊི་ཊུཌ་ཟེར་མ་རེད་པས། བཟང་ཕྱོགས་ལ་བསམ་བློ་གཏོང་ཡག་ད་ག་ནང་བཞིན་གྱི་ཅིག་བློ་རྩ་བརྟན་པོ་བྱེད་ཡག་དེ་ཚོ་ལ་ཡ་དེ་ཚོ་ཡག་པོ་རེད་ཟེར་གྱི་བསྔགས་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད་པ། བཟང་ཕྱོགས་ཀྱི་བསམ་བློ་གཏོང་ཡག་དེ་གལ་ཆེན་པོ་རེད། དེ་ཡག་པོ་རེད་ཟེར་ཅིག་ད་སྡུག་བསྔལ་དང་ཅིག་ཉམ་ཆུང་བྱས་ནས་བསྡད་ཡག་དང་ཅིག་ཕམ་ཁ་ཁུར་ནས་བསྡད་ཡག་དེ་ཡག་པོ་མ་རེད་ཟེར་ཅིག་དེ་འདྲ་ཅིག་གི་ད་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། མཚམས་མཚམས་ཅིག་སོ་སོ་ལ་ཡང་སྡུག་བསྔལ་ཡོད་པ། སྡུག་བསྔལ་ཡོད་པའི་གི་སྐོར་དང་། ད་ག་ནང་བཞིན་སོ་སོ་ལ་ཅིག་བསམ་ཤེས་བྱེད་དགོས་པའི་སྐོར་དེ་འདྲ་བཤད་པ་ཡིན་ན། ཨ་ནི་མཚམས་མཚམས་མི་ཚོས་ཁོ་དཔེ་ནེ་གེ་ཊིབ་ཞེ་པོ་ཞིག་འདུག་རེད་པ། ཁོ་ལ་ངན་ཕྱོགས་ཀྱི་ནུས་པ་ཞེ་པོ་ཞིག་འདུག་ཟེར་བྱས། ངན་ཕྱོགས་ཀྱི་ནུས་པ་ཡོད་པའི་ཁ་བྱང་རབ་ཅིག་སྦྱར་ཡོང་གི་འདུག་བ། ཁོ་ཡག་ཁོ་ལ་ནེ་གེ་ཊིབ་ཞེ་པོ་ཞིག་འདུག་ཟེར་བྱས་ཁ་བྱང་དེ་འདྲས་ཅིག་བཏགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོའི་གི་ཅིག་སྡུག་བསྔལ་ཉམས་སུ་མྱོང་ཡག་དང་། དེ་ལ་ཡང་སྙིང་རྗེ་སྒོམ་ཡག་གི་གོ་སྐབས་དེ་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ང་ཚོ་ཚང་མ་ལོ་ཅིག་སོ་སོའི་གི་སྡུག་བསྔལ་ཡིན་ན་ཡང་རེད། མི་གཞན་དག་གི་སྡུག་བསྔལ་ཡིན་ན་ཡང་རེད། དེ་ལ་ཡང་གཏིང་ཟབ་མོའི་སྒོ་ནས་ཅིག་དོ་སྣང་བྱེད་ཡག་གི་སྤོབས་པ་མེད་པ་བྱས། དོ་སྣང་བྱེད་མི་ཕོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་དེ་བྱེད་མ་ཕོད་པ་ཡིན་པ་ཡིན་ན་སྙིང་རྗེ་སྐྱེ་ཡག་གི་རྨང་གཞི་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་དུས་ཚོད་ལ་སྙིང་རྗེ་སྐྱེ་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་དགོས་རེད། སྙིང་རྗེ་སྐྱེ་ཡག་ལ་བར་ཆད་རེད་མ་སོང་ནས་ད་དེ་འདྲའི་མང་བར་ཆད་མི་འདྲ་བ་བཞི་ཙམ་ཡོད་རེད།